ད་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། ད་དེ་རིང་ཤེས་དགོས་ཡ་ཅིག་ག་རེ་དྲན་དུ་ཡོད་ཟེར་བྱུང་དེ་རེད་བ། ད་ངས་གཞས་ཚིག་མང་པོ་ཅིག་བྲི་གི་ཡོད་རེད། དེ་སྟེང་ནས་ད་གཞས་ཚིག་བྲི་དགོས་པ་ཟེར་བ་རེད་བ། དེ་དང་། གཞས་ཚིག་གི་སྤྱི་ཚོགས་ནང་ནུས་པ་ག་ཚོད་སྤྲད་གི་ཡོད་མེད། བོད་ཕྱི་ནང་གཉིས་ཀྱི་ནང་ནས་ད་གཞས་ཚིག་གི་མང་ཚོགས་ཀྱི་ཀླད་པ་ནང་ལ་དམིགས་བསལ་ཟེར་ན་འདྲ་མི་འདུག་པའི་ཆེད་དུ། ནུས་པ་ཟེར་ན་འདྲ་མི་འདུག་བག་ཆགས་དམིགས་བསལ་ཅན་མང་པོ་ཅིག་བཞག་ཡོད་པ་དེ་སྐོར་ལ་སྐད་ཆ་ཕྲན་བུ་ཅིག་ཤོད་གི་ད་དྲན་དུ་ཡོད། དེ་ཡང་ད་བཟང་ཕྱོགས་ཟེར་ན་འདྲ་མི་འདུག་ལེགས་པའི་གི་ཕྱོགས་ནས་བྱེད་ཡ་དེ་ཆགས་བསྡད་ཡོད། དེ་འདྲ་ཡིན་ཏེ། ད་གཞས་ཚིག་གི་ལམ་ནས་ད་སྤྱི་ཚོགས་ཀྱི་ནང་ལོགས་ལ་བསམ་བློ་གོ་རྟོགས་སྤྲད་ཡ་ཅིག་ཡོད་རེད་བ། ད་དེ་ཐབས་ལམ་དེ་དཔེ་མཚོན་ཅིག་ཞུས་པ་ཡིན་ན། སྔར་ད་ནས་བོད་ཀྱི་མཁས་དབང་ནམ་མཁའ་ནོར་བུ་ཁོང་གིས་ད་ཕྱི་རྒྱལ་དེ་ཚོ་ལ་ང་ཚོ་བོད་ཀྱི་ཆོས་དང་། ང་ཚོ་བོད་ཀྱི་རིག་གཞུང་རེད་བ། ད་ག་ནང་བཞིན་ད་ལྟ་ང་ཚོ་བོད་ཀྱི་གནས་བབ་དེ་ཚོ་ངོ་སྤྲོད་བྱས་པ་ལ། ད་ང་ཚོ་འདི་ཆེད་དུ་གཉེར་ནས་སྡིངས་ཆ་གཅིག་ཁ་ནས་མར་བཤད་བསྡད་པ་ཡིན་ན། དེ་ཙམ་ཉན་མཁན་རག་གི་ཡོད་མ་རེད་ལ། ཆ་འཇོག་ཡང་ཞེ་དྲག་བྱེད་ཀྱི་ཡོད་མ་རེད། ཡོང་སྒོ་ལྷག་པར་དུ་ཡང་ཅིག་ཁྲི་མཐོ་པོ་ཅིག་ཁ་ལ་མར་བསྡད་ནས་ཡང་ཆོས་བཤད་བཟོ་འདྲ་ཅིག་བྱས་ནས་བཤད་བསྡད་པ་ཡིན་ན། དེང་སང་ཉན་མཁན་ཉུང་རུ་ཉུང་རུ་མ་གཏོགས། ད་སྔ་མ་ནང་བཞིན་གྱི་མང་པོ་ཞིག་བསྡད་པ། དེ་རིང་གནས་སྟངས་ཆགས་ཡོད་མ་རེད། དེ་ག་རེ་རེད་ཟེར་བྱུང་དེ་འགྲོ་བ་མི་ཟེར་དེ་ད་དེང་སང་འདྲ་མཉམ་གྱི་བསམ་བློ་མང་པོ་ཅིག་སླེབས་ཡོད་རེད། ད་དེ་ཡར་རྒྱས་ཀྱི་རྣམ་པ་རེད་བ། ཡར་རྒྱས་ཀྱི་རྣམ་པ་རེད། དེ་འདྲ་ཡིན་དུས་ཕན་ཚུན་གཅིག་གིས་གཅིག་ལ་བསླབ་བྱ་རྒྱག་ས་འདྲ་བོ་དང་། གཅིག་གོང་དེ་ནས་གཅིག་འོག་དེ་ནས་རྦད་དེ་གཅིག་རྦད་དེ། བསམ་བློ་གོ་རྟོགས་དེ་དཔེ་སློབ་སྦྱོང་སྤྲད་པའི་བཟོ་འདྲ་ཅིག་བྱས་ནས་དེ་འདྲ་བྱས་ཏེ་ཧ་ཅང་གི་ད་ཉུང་ཉུང་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཁོ་གི་ཧ་གོ་ནས་མཁས་དབང་ནམ་མཁའ་ནོར་བུ་གི་ཧ་གོ་ནས་ཕྱི་རྒྱལ་ལ་གཞས་སྣ་བརྒྱ་ཕྲག་ཅིག་བརྒྱ་དེ་ཅིག་དེ་འདྲ་ཡི་སྟེང་ནས། སྤྱི་ཚོགས་ཀྱི་ནང་ལོགས་ལ་ཟེར་བ་རེད་བ། ད་ཕྱི་ལོགས་ཀྱི་མི་མགོ་སེར་ཡོ་རོབ་ཀྱི་མི་དེ་ཚོ་ལ་ད་ནི་གཞས་ཀྱི་སྟེང་ནས་ང་ཚོ་བོད་ཀྱི་ཆོས་བོད་ཀྱི་རིག་གཞུང་དང་འབྲེལ་བའི་གི་ད་དཔེར་ན་ཀྱི་དུག་ལོག་གྱོན་སྟངས་ཟེར་ན་འདྲ་མི་འདུག་ཞྭ་མོ་གྱོན་སྟངས་ཟེར་ན་འདྲ་མི་འདུག་ད་ཅི་ཐ་ན་སྐེ་རགས་གྱོན་སྟངས་ཚུན་ཆད། ད་ག་ནང་བཞིན་ཕ་སུ་ང་ཚོ་བོད་ཀྱི་ཚོ་ག་ར། སྤྱི་ཚོགས་ནང་ལ་ཡོད་བསྡད་ཆོག་གི། ད་ཅི་དེ་ནམ་ཡང་ཉམས་མི་རུང་བ། ང་ཚོ་བོད་ཀྱི་གི་ངོ་གདོང་མཚོན་པར་བརྩིས་པའི་གི་ཡུལ་སྲོལ་གོམས་གཤིས་ཁྱད་པར་ཅན་མང་པོ་ཅིག་ཡོད་རེད་བ། ད་དེ་གི་གཞས་དང་བྲོ་དང་དེ་གི་ལམ་ད་ཁོ་ངོ་སྤྲོད་མཛད་པ་རེད། ད་དེ་ངོ་སྤྲོད་མཛད་པ་ལ་བརྟེན་ནས། གྲུབ་འབྲས་ཡང་ཧ་ལས་པ་རེད་བ། དེ་འདྲ་བྱུང་བ་རེད། ཀྱི་སློབ་དཔོན་ཡིན་ཟེར་མཁན། དགེ་རྒན་ཆེན་མོ་ཡིན་ཟེར་མཁན། རེད་བ། བླ་མ་ཡིན་ཟེར་མཁན། དེ་འདྲའི་གི་ད་ཤིང་ཕྲེང་འདྲ་བརྒྱབ་ནས་དེ་ཁ་ནས་མར་བཤད་དེ། མང་ཚོགས་ལ་མར་བཤད་ནས་སེར་སྐྱ་མགོ་སེར་དེ་ཚོ་ལ་མར་བཤད་ནས་རེད་བ། གྲུབ་འབྲས། ཁོ་རང་གི་དེ་གཞས་དང་གཞས་སྣ་དང་བྲོ་འཁྲབ་པ་དེ་ལམ་ནས་གོ་རྟོགས་སྤྲད་པ་གཉིས་ཀྱི་བསྡུར་བ་ཡིན་ན། དེ་ནས་ཁོ་རང་གི་གཞས་སྣ་དང་བྲོ་འཁྲབ་པ་དེ་བརླག་ཁེ་ཡ་སྐད་མེད་རེད། དེ་ག་རེ་རེད་ཟེར་བྱུང་དེ་ང་ཚོ་ཐབས་ལམ་ཅིག་རེད། ཐབས་ལམ། ཐབས་ལམ་ཅིག་སྟེང་ནས་བོད་ཀྱི་གི་ཆོས་དང་རིག་གཞུང་དེ་ད་མགོ་སེར་བ་དེ་ཚོ་ལ་ཡོ་རོབ་མི་དེ་ཚོ་ལ། བརྡ་སྤྲོད་ཟེར་ན་འདྲ་མི་འདུག་ངོ་སྤྲོད་ཡག་པོ་ཅིག་བྱུང་བ་རེད། དེ་འདྲ་ཡིན་དེ། གཞས་དེ། ད་དེ་གི་བརྒྱུད་ལམ་ནས་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་བྱུང་དེ་སྡིངས་ཆ་གཅིག་ཁ་ནས། ད་གཞས་འདི་ཡོང་ད་གཞས་གི་གཞས་ཚིག་ནང་ལོགས་དེ་ན་ལ་རེད་པ། དེ་ནས་བོད་ཀྱི་གི་ཆོས་དང་འབྲེལ་བ་ཡོང་ཆོག་རིག་གཞུང་དང་འབྲེལ་བ་ཡོང་ཆོག་མི་རིགས་ཀྱི་ལ་རྒྱ་དང་འབྲེལ་བ་ཡོང་ཆོག་ད་ལྟར་ང་ཚོ་བོད་ཀྱི་གི་གནས་བབ་དང་འབྲེལ་བ་ཡོང་ཆོག་དེ་ནས་ད་སྔོན་ང་ཚོ་བོད་ཀྱི་གི་རྒྱལ་རབས་ནང་ལོགས་ལ་མི་སྣ་ག་འདྲ་བྱུང་ཡོད་མེད། རྒྱལ་རབས་ཀྱི་གནས་སྟངས་ག་འདྲ་ཡིན་མིན། རེད་བ། མ་འོངས་པ་ལ་ད་ནི་ཅིག་བོད་ཀྱི་གི་སྤྱི་ཚོགས། ད་བོད་ཀྱི་གི་སྤྱི་ཚོགས་ལྟ་བུ་ཅིག་ལ་མཚོན་པ་ཡིན་ན་རེད་བ། ཁ་ག་འདྲ་ཅིག་ཚོགས་དགོས་ཀྱི་ཡོད་མེད། ད་དེ་འདྲ་སྲ་བརྟན་ཟེར་གྱི་ཡོད་རེད། ད་དེ་རིག་པ་དེ་ག་ནས་རྙེད་ཀྱི་རེད་ཟེར་ཡོང་དུས་བོད་ནང་ནས་ཡར་རྙེད་པ་རེད། མཁས་དབང་ནམ་མཁའ་ནོར་བུ་བོད་ལ་ཕེབས་ནས་དེ་བསམ་བློ་དེ་འཁོར་འདུག་བ། དེ་རེད་དེ་བོད་ནང་ནས་ང་ཚོ་ད་ཡི་བ་དེ་ཚོ་གི་བསམ་བློ་ཤུགས་ཆེ་ཞེ་པོ་ཅིག་མང་ཚོགས་ནང་སྤྲད་ཀྱི་ཡོད་རེད། ག་འདྲ་ཅིག་སྤྲད་ཀྱི་ཡོད་རེད་ཟེར་ཡོང་དུས་ད་མཚན་གཞི་ཅིག་ད་མཚན་གཞི་སྤྱིར་བཏང་དེ་མང་པོ་ཞེ་དྲག་ཡོད་རེད། དེ་ནང་ནས་ཅིག་འཁུར་བ་ཡིན་ན་རེད་བ། ད་ལྟ་བོད་ཀྱི་གི་ཡི་བ་གྲགས་ཅན། རྡུང་ལེན་པ་གྲགས་ཅན། བདུད་བྷེ། བདུད་བྷེ་གི་གཞས་དེ་ཚོ་ནང་ལ་ཧ་ཅང་གི་ད་ཚིག་རེད་བ། ཆོས་དང་འཇིག་རྟེན་གཉིས་ཆར་གི་སྟེང་ནས་ད་དེ་འདྲ་གི་གསུངས་ཡོད་རེད་ད། ལྷ་ཡོད་རེད་ད། གང་ལྟར་བྲིས་ཡོད་རེད་ད། དེ་ཚོ་རྩ་བའི་ཆ་ནས་ཚིག་འབྲི་མཁན་རྩོམ་པ་པོ་དེ་ཚོ་གི་བསམ་བློ་གི་སློབ་གསོ་དང་འབྲེལ་བ་བསྡད་པ་དང་། བསམ་བློ་ཁ་ཕྱོགས་དེ་སྤྱི་ཚོགས་ལ་མར་སླེབས་པ་ནང་ལ་མར་བླུགས་ཡོད་རེད། དེ་འདྲ་ཡིན་དུས་ད་ག་འདྲ་བྱུང་བ་རེད་ཟེར་ཡོང་དུས། བདུད་བྷེ་གི་གཞས་བཏོན་པ་ལ་བརྟེན་ནས་ང་ཚོ་བོད་ཀྱི་གི་ད་རྒན་རབས་དེ་ཚོ་འདི་ཡོད་པ་རེད། དེ་ནས་ད་གཞོན་སྐྱེས་མང་པོ་ཅིག་སེམས་ནང་ལ་རེད་བ། འདོར་དུ་མེད་པའི་བོད་མི་རིགས་ཀྱི་ལ་རྒྱ། བོད་ཀྱི་གི་ད་གནའ་བོ་གི་ཡུལ་སྲོལ་གོམས་གཤིས། ད་ལྟ་གི་གནས་བབ། མ་འོངས་པ་ལ་ད་ང་ཚོ་ཅིག་སྐྱོ་སྡུག་གི་ལས་དབང་ཟེར་ན་འདྲ་མི་འདུག་དེའི་སྐོར་ལ་ཡང་ཅིག་བསམ་བློ་གོ་རྟོགས་མང་པོ་ཅིག་བདུད་བྷེ་གིས་སྤྲད་ཡོད་རེད། ད་ག་ནང་བཞིན་གི་ད་ཉེ་ཆར་གྲོངས་སོང་བ་བོད་ཀྱི་གི་གླུ་བ་གྲགས་ཅན་ཁོ་ཏེ། ཁོ་རང་གི་གཞས་ཚིག་དེ་ཚོ་ནང་ལ་ཧ་ལས་པ་གི་དེ་ནས་གོ་རྒྱུ་ཆེན་པོ་རེད་བ། དེ་འདྲ་གཞས་ཚིག་གི་རེ་རེ། ད་གཞས་ཚིག་དེ་འདྲ་གི་ཁོ་ཚན་པ་རེ་རེ་གི་སློབ་སྦྱོང་དེ་ད་བོད་རྒྱ་ཆེ་གི་མང་ཚོགས་ལ་རང་བཞིན་གྱི་དཀའ་ངལ་གང་ཡང་མེད་པའི་སྟེང་ནས་སྤྲད་ཐུབ་ཡོད་རེད། བདུད་བྷེ་དང་ཁོ་ཏེ་ཁོང་ཚོ། དེ་དང་དེ་མཚུངས་པའི་གི་བོད་ཀྱི་ལ་རྒྱའི་གི་གླུ་བ་ཞེ་དྲག་ཡོད་རེད། ཁོར་ཡུག་སྲུང་སྐྱོབ་སྐོར་ལེན་མཁན་ཞེ་དྲག་ཡོད་རེད། ད་དེ་གི་རྩ་བའི་ཆ་ནས་རྒྱབ་ལྗོངས་དེ་གཞས་འབྲི་མཁན་གང་ཟག་ཡོད་རེད་པ། དེ་ཚོ་གི་བསམ་བློ་གི་སྒྱུ་རྩལ་གི་སྟེང་ནས་ང་ཚོ་བོད་ཀྱི་གི་ཆོས་དང་རིག་གཞུང་དང་འབྲེལ་བའི་སྟེང་ནས་བོད་མི་རིགས་ལ་ཞབས་འདེགས་ཞེ་པོ་ཅིག་ཏན་ཏན་སླེབས་ཐུབ་ཡོད་རེད། ད་ང་ཚོ་རིག་གཞུང་དེ་ཚོ་མང་ཆེ་བ་དེ་བརྡ་སྤྲད་ཡོང་དུས་གླུ་དབྱངས་ནང་ལ། གླུ་དབྱངས་ཟེར་ན་འདྲ་མི་འདུག་དཔེ་ཆ་ནང་ལ་དེབ་བྱས་ནས་ད་ཀློག་ཡ་ཡོང་རྒྱུ་བཟོས་ཡོད་རེད་པ། ད་དེབ་ནང་ནས་སྒྱུ་རྩལ་གང་ག་ལོག་དེ་ཚོགས་གཏམ་རྒྱག་ནས་གོ་བདེ་བོ་བྱས་ནས། གཞས་ཚིག་ནང་ལ་མར་བླུག་ཡ་ཡོད་རེད། ད་དེ་འདྲ་བྱས་བླུགས་ནས་མང་ཚོགས་ལ་གོ་དོན་དེ་མར་སྤྲད་ཀྱི་ཡོད་རེད། དེ་ཡང་དཀའ་ངལ་ཟེར་མཁན་མེད་རེད། དེ་དཀའ་ངལ་མེད་པ་ཕར་བཞག་དེ་བཞིན་རེད་པ། དགའ་བཞིན་དུ། སྤྲོ་བཞིན་དུ། སོ་སོ་གི་ད་དང་ལེན་བྱས་ནས་ཟེར་བ་རེད་པ། མཇུག་སྦྱོང་དེ་གཞས་ཉན་པ་ལ་མཇུག་སྦྱོང་དེ་ནི་རྣ་བ་ལ་སྙན་པོ། ཡིད་ལ་ཟུག་པོ། ཨོ་དེ་འདྲ་ཆགས་ནས་ད་རང་བཞིན་གྱི་སྤྱི་ཚོགས་ནང་གི་དེ་ནས་ཅིག་ཤེས་དགོས་ཡག་གི་ལེགས་ཆ་མང་པོ་ཅིག་ལེན་ཐུབ་ཡོད་རེད། ད་དེ་ཚོ་ནི་ད་གཞས་ཚིག་དེ་ཚོ་གི་གང་ལྟར་སློབ་གསོ་སྤྲད་པ་ར་ཅིག་དེ་ཡང་ད་ཅིག་གཞན་དག་བླ་མ་ཅིག་དང་། ཡང་ན་སློབ་སྟོན་པ་ཅིག་གིས་བཤད་བསྡད་པ་ཡིན་ན་ད་ཁོ་གིས་ཅིག་བཤད་སོང་། ཅིག་ཉན་འགྲོ་དགོས་ཟེར་ཡང་ཅིག་རིགས་གཅིག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། རིགས་གཅིག་ལ་ད་དེ་ཁོ་དེ་ཙམ་གྱིས་དང་ལེན་མེད་པ་དང་། རེད་པ། དགའ་སྤྲོ་དང་ལྡན་པའི་སྒོ་ནས་ད་འཇུག་འདོད་མེད་པ་ལ་སོགས་པ་དེ་འདྲ་ཡོང་གི་རེད། དེ་གང་ཡང་མི་དགོས་པ་བྱས་ནས་རེད་པ། སྐུལ་འདེད་བྱེད་མི་དགོས་པ་བྱས་ནས། གཞས་དེ་ཡིན་གཅིག་མིན་གཅིག་ཉན་ཤོག་ཨ་ཟེར། མ་ཉན་ན་འགྲིག་གི་མ་རེད་ད་ཟེར། ཨ་ནི་གཞི་མཉམ་པོའི་ང་ཚོ་སྒྲིག་འཛུགས་བཞེངས་ཡིན་ཟེར་ག་གེ་ཡོད་མ་རེད། དེ་འདྲ་མེད་པའི་གི་ཐོག་ནས་ད། གཞས་པ་ཡིན་ན་འདྲ་གཞས་མ་ཡིན་ན་འདྲ། སོ་སོའི་གི་ལུས་ཀྱི་གི་རྣམ་འགྱུར་སྟེང་ནས། སྒེག་པའི་གི་ཉམས་ཡིན་ན་འདྲ། ད་གང་ལྟར་མཛེས་པའི་གི་རྣམ་འགྱུར་མང་པོ་ཅིག་གི་སྟེང་ནས། མིག་ལ་ཡང་ཧ་ཅང་གི་ད་ཡིད་དུ་འོང་བ་ཟེར་བ་རེད་པ། དེ་འདྲའི་གི་སྣང་བ་སྟེང་ནས་ཨ་མཆོག་ལ་ཡང་སྙན་པོ། ད་སེམས་པའི་གི་སྟེང་ལ་ཡང་དེ་འཐད་པོ་དང་། དེ་འདྲའི་གི་སོ་སོ་གི་འདོད་པ་དང་ལེན་བྱས་ནས་ལབ་ཡོང་དུས། ང་ཚོ་སློབ་གསོ་དེ་ཐབས་ལམ་ཡོད་ན་མེད་ན་དེ་གཞས་སྟེང་ནས། གཞས་ཚིག་གི་ལམ་ནས་མང་ཚོགས་ལ་གོ་བརྡ་སྤྲད་ཡ་དེ་ཧ་ཅང་གི་ད་ཆབ་སྲིད་མྱུར་བ་དང་། ཆབ་སྲིད་དེ་མགྱོགས་པ་དང་ཟེར་དགོས་རེད་པ། ད་ཧ་ཅང་མྱུར་བ། ཆབ་སྲིད་རྒྱ་ཆེ་བ། དེ་ཡང་རྙོག་དྲ་མེད་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་གའི་དབྱངས་ཧ་ཅང་གི་སྙན་པོ་གི་བརྒྱུད་ལམ་ནས་བརྡ་སྤྲོད་བྱུང་སྟེ། ཕ་རོལ་པོ་སེམས་ལ་ཡང་ཧ་ཅང་གི་ད་ཚོར་བ་དགའ་བ་དང་། དེ་འདྲ་གི་རེད། འཇིག་རྟེན་གྱི་ཕྱོགས་ནས་ད་དེ་འདྲའི་གི་རླབས་ཆེན་གྱི་ལས་ཀ་མང་པོ་ཅིག་བསམ་བློ་ནང་ལ་དྲན་འགྲོ་གི་ཡོད་རེད། དེ་བསམ་བློ་གི་ཤུལ་འདྲ་བག་ཆགས་འདྲ་མ་སོང་ན། མི་རབས་གསར་བ་ལ་རང་བཞིན་གྱི་བརྒྱུད་སྤྲོད་ཟིན་འགྲོ་གི་རེད། སོ་སོ་ཕ་ཡིན་ན་འདྲ་མ་ཡིན་ན་འདྲ། དེ་ཚོ་གི་ད་བུ་ཕྲུག་དེ་ཚོ་ལ་སོ་སོ་གི་བུ་ཕྲུག་དེ་ཚོ་ལ་མ་རང་བཞིན་གྱི་ཅིག་གཞས་ཚིག་དེ་ཚོ་ངག་ནས་སྐྱོར་ཡ་ཟེར་མཁན་མེད་པ་ཡིན་ན་ཡང་། དེ་གོ་དོན་དེ་ཨ་མཆོག་ནང་འཛུལ་ཚར་དུས། ཀླད་པ་ནང་ལྷབ་ཚར་དུས། ཅིག་རང་བཞིན་གྱི་ལབ་བསྡད་པ། དེ་འདྲ་གི་དགེ་མཚན་ལབ་བསྡད་ཡོད་རེད། ད་ཆོས་ཕྱོགས་ཀྱི་ཕྱོགས་ནས་བསམ་བློ་ཅིག་གཏོང་པ་ཡིན་ན། ཁ་ཤས་ཀྱིས་དེང་སང་ཆོས་བྲོ་ཟེར་གྱི་ལབ་གི་འདུག་བ། ཆོས་བྲོ་ཟེར་དེ། ག་བ་ནས་འགོ་བཙུགས་ཡིན་མིན་ཧ་གོ་མ་སོང་། དེ་རྩ་བའི་གི་ཆ་ནས་ང་ཚོ་རེད་བ། གཞས་འདི་ཡང་དེ་ལ། ཀུན་སློང་དེ། ཀུན་སློང་དེ་ཟེར་དགོས་རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར། དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཡ་དང་། བླ་མ་དང་དགེ་བའི་བཤེས་གཉེན་དེ་ཚོ་ལ་སྒྲུབ་པའི་གི་མཆོད་པ་ཕུལ་ཡ་དང་། རེད་བ། སོ་སོ་ལ་ཕ་མ་དེ་ཚོ་དྲིན་ལན་གསབ་ཡ་ཆེད་དུ་ཕ་མ་དེ་ཚོ་ལ་ད་བཀའ་དྲིན་མི་ཚེ་གཅིག་ནང་ལ་ད་བཀའ་དྲིན་བསྐྱངས་ཡོད་རེད་བ། དེ་ཚོ་ཡང་དྲན་པ་སླར་གསོ་གི་ཆེད་དུ། གཞས་འདི་ཡང་། དེ་འདྲའི་གི་དབྱངས་གཅིག་གི་ང་རོ་གི་སྟེང་ནས། རེད་བ། གཞས་འདོན་པ་དེ་བསོད་ནམས་ཀྱི་ཚོགས་བསགས་པའི་རྒྱུ་རེད། ཏན་ཏན་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད། བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཀྱི་རེད། ད་དེ་ཚོ་བསོད་ནམས་ཀྱི་ཚོགས་བསགས་པའི་གི་དེ་ནས་ལོ་རྒྱུས་ཡང་། ང་ཚོ་ཉེ་རབས་ལོ་རྒྱུས་ཙམ་མ་ཡིན་པ་བྱས་ན། རེད་བ། གནའ་སྔ་མོ་རྒྱ་གར་ནས་ཡོད་བསྡད་པ། དེ་ཚོ་མདོ་དེ་ཚོ་ནང་ལ་ཡོད་བསྡད་པ། འདུལ་བ་དེ་ཚོ་ནང་ལ་ཡོད་བསྡད་པ་དེ་འདྲ་ཆགས་བསྡད་པ་རེད། དམ་པའི་ཆོས་འདུལ་བ་ནང་ལ་ཡང་། དཀོན་མཆོག་ལ་མཆོད་པ་འབུལ་ཡག་གི་ཆེད་དུ། རེད་བ། ད་ང་ཚོ་དབྱངས་ཀྱི་ང་རོ་ཟེར་ན་འདྲ། དེ་རེད། གཞས་ཚིག་གི་ལམ་ནས། དཀོན་མཆོག་ལ་བསྟོད་ར་ཕུལ་ཡ། རེད་བ། ཕ་མའི་གི་དྲིན་ལན་གསབ་ཡག་གི་ཆེད་དུ། སྙན་པའི་གི་གཞས་འདོན་ཡ། དེ་ཚོ་གང་ག་ལོག་དེ། བསོད་ནམས་བསགས་པའི་གི་རྒྱུ་རེད་གསུངས་པ་རེད། མི་སྐྱ་ཕར་ཞོག་གྲྭ་བ། དགེ་ཚུལ། དགེ་སློང་། གང་ལྟར་དགེ་ཚུལ་སློང་ཅིག་འདོན་པ་ཡིན་ན་ཡང་། ནས་འདོན་ཆོག་པ་ཅིག་རེད། དེ་ལ་ལྟུང་བ་ཡོད་མ་རེད་གསུངས་པ་རེད། ལྟུང་མེད་རེད་གསུངས་པ་རེད། དེ་ཚོ་ཡང་ཧ་གོ་གི་རེད་མ་གཏོགས་པས་ཡང་ཁ་ཤས་ཀྱིས། གྲྭ་པ་དེ་ཚོ་གི་གཞས་ཅིག་འདོན་ཟེར་དེ་རྩ་བའི་གི་ཆ་ནས་ཀུན་སློང་ལྟ་ཡ་རེད། འདོན་ཚིག་ལོག་གང་ག་ལོག་དེ་རྦད་དེ་རྩ་ལྟུང་ཕོག་དེ་ཡོད་སོང་འདྲ་ཅིག་ད་དེ་གྲྭ་པ་མ་རེད་ཟེར། སྤྱི་ཚོགས་ནང་ནས་ཞེ་པོ་ཅིག་ལབ་བསྡད་ཡ་རིགས་གཅིག་འདུག་བ། དེ་གནས་སྟངས་དེ་ཏག་ཏག་བསྡད་གི་ཡོད་མ་རེད། ང་ཚོ་ད་ག་རེ་ཟེར་བྱུང་དེ་རེད་བ། བླ་མ་མཆོད་པ་འདོན་པ་ཡིན་ན་འདྲ། དེ་ག་ནང་བཞིན་གྱི་སྤྱན་རས་གཟིགས་ཀྱི་བསྟོད་པ་འདོན་པ་ཡིན་ན་འདྲ། སོ་སོ་གི་དགེ་བའི་བཤེས་གཉེན་ལ་བསྟོད་པ་གི་འདོན། རྡོ་རྗེ་གདན་དུ། རྒྱ་གར་རྡོ་རྗེ་གདན་དེ་ཚོ་ནས་ད་དབྱངས་བྱས་ནས། ས་སྐྱ་བཀའ་བརྒྱུད་རྙིང་མ། དགེ་ལྡན་དེ་ཚོ་གི་སྨོན་ལམ་ཚོགས་བྱུང་སྟེ། ད་དབུ་མཛད་ཟེར། རྫོང་དྲན་ཟེར་དེ་འདྲ་གི་ད་ནི་ཆེན་མོ་ལ་དེ་ཚོ་གི་དབྱངས་བྱེད་ཀྱི་འདུག་བ། དེ་དང་གཅིག་པ་རེད། དབྱངས་བྱེད་པ་དེ་ག་རེ་བྱེད་པ་རེད་ཟེར་བྱུང་སྟེ། དབྱངས་སྙན་པོ་བྱས། སྒྲ་ལྷུག་ལ་བབས་བྱུང་སྟེ་དོན་དག་དེ་སོ་སོའི་བློ་ལ་འཆར་བསྡད་པ། དེ་ནས་དབྱངས་སྙན་པོ་བྱུང་བ་གང་ཡིན་པ་དེ་གི་དེ་ནས་དབྱངས་དང་དབྱངས་ཀྱི་ང་རོ་དང་བཅས་ནས། ད་བསོད་ནམས་བསགས་པའི་གི་ཞིང་ས། ད་བླ་མ་གོང་མ་དེ་ཚོ་ལ་མཆོད་པ་ཕུལ་གི་ཡོད་རེད། གང་ལྟར་མཆོད་པར་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་སྔོན་གྱི་གི་སངས་རྒྱས་དེ་ཚོ་ལ་རེད་བ། བྲམ་ཟེ་དང་། གང་ལྟར་དེ་ཚོ་སོ་སོ་གི་བསོད་ནམས་ཀྱི་ཚོགས་བསགས་ཡག་གི་ཆེད་ལ་ཤོ་ལོ་ཀ་བྲིས། དེ་ཤོ་ལོ་ཀ་བྲིས་ཏེ་དེ་འདོན། དེ་ཤོ་ལོ་ཀ་བྲིས་ནས་བསྟོད་ར་རྒྱག་དེ་ཚོ་གི་ལམ་ནས་དེ་ནི་ཐེག་པ་ཆེན་པོ་སེམས་བསྐྱེད་ནས། ད་དང་པོ་དང་པོ་ལ་ཐེག་པ་ཆེན་པོ་སེམས་བསྐྱེད་ནས། དེ་གི་ས་བོན་བྱས་ནས། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་སར་འགྲོ་བའི་གི་ལོ་རྒྱུས། མདོ་སྡེ་བསྐལ་བཟང་ཟེར་འདྲ་བོ་དང་། གང་ལྟར་བཅོམ་ལྡན་འདས་ཀྱི་གི་མདོ་དེ་ཚོ་ནང་ཡོང་བསྡད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། དེ་གི་ཡང་གནད་འགག་ཅིག་ཤེས་དགོས་ཡ་འདྲ་ཅིག་རེད། ག་རེ་ཟེར་བྱུང་དུས་ད་དེ་རིང་ངས་བཤད་ཡ་དེ་རེད་བ། གཞས་ཡིན་ན་འདྲ། གླུ་ཡིན་ན་འདྲ། རེད་བ། ང་ཚོ་སྤྱི་ཚོགས་ལ་དགོས་མཁོ་ཆེན་པོ་ཞིག་ཆགས་བསྡད་ཡོད་བ། དེ་ང་ཚོ་གཞས་ཚིག་དེ་ཚོ་ལམ་ནས་སྤྱི་ཚོགས་ལ་བསམ་བློ་གོ་རྟོགས་མང་པོ་ཅིག་སྤྲད་ཐུབ་ཡ། སྤྱི་ཚོགས་གི་ནང་ལོགས་ལ་ཅིག་ཞི་བདེ་ལྷིང་འཇགས་བསྐྲུན་ཡ་ཡིན་ན་འདྲ། ཁོར་ཡུག་སྲུང་སྐྱོབ་བྱེད་ཡ་ཡིན་ན་འདྲ། མི་རིགས་ཀྱི་ལ་རྒྱ་ཤོར་ནས་ཡིན་ན་འདྲ། ཆོས་རིག་འཛིན་སྐྱོང་གི་སྐོར་ཡིན་ན་འདྲ། འདས་པའི་གནའ་བོའི་གི་དེ་ནས་རྒྱལ་རབས་ཀྱི་ལོ་རྒྱུས་ཁུངས་ཡིན་ན་འདྲ། མ་འོངས་པར་སོ་སོ་གི་མི་ཚེ་གི་མདུན་ལམ་ཡིན་ན་འདྲ། རྒྱལ་ཁབ་དང་མི་རིགས་ཀྱི་འཚོ་གནས་སྐོར་ཡིན་ན་འདྲ། དེ་ཚོ་གང་ག་ལོག་དེ་གཞས་ཚིག་གི་ལམ་ནས། རེད་བ། ཨ་ལན་ད་ལན་སྤྲད་ཡ་ཡོད་བ། གཞས་ཚིག་གི་ལམ་ནས་གསལ་ཁ་ཕྱེ་ནས་མང་ཚོགས་ཀྱི་ཀླད་པ་ནང་ལ་དཀའ་ལས་གང་ཡང་མེད་པ། དགའ་བཞིན་སྤྲོ་བཞིན། རེད་བ། འཇུག་ཐུབ་ཡ། ད་དེ་འདྲ་དགེ་མཚན་ཅིག་འདུག་ཟེར། ཨོ་ཤེས་ཡ་དེ། གནད་འགག་འདྲ་མ་སོང་ན་དེ་རེད།